ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་8པའི་ཚེས་26རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། འཛམ་གླིང་ན་སྐད་གྲགས་ཡོད་པའི་ཨ་མ་ཟོན་ནགས་ཚལ་ལ་མེ་སྐྱོན་བྱུང་ནས་ཉིན་ཤས་སོང་ཡང་ད་དུང་ཡང་མེ་དེ་གསོད་མ་ཐུབ་པར་འབར་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ལྷོ་ཨ་མི་རི་ཀའི་སྦིར་ཟིལ་རྒྱལ་ཁབ་ན་ཡོད་པའི་ཨ་མ་ཟོན་གྱི་ནགས་ཚལ་དེ་ཉིན་ཤས་རིང་ལ་མེ་འབར་བ་དེ་ནི་སྦིར་ཟིལ་གྱི་སྲིད་འཛིན་གསར་པའི་ཚོང་གི་ཁེ་ཕན་ལ་འབྲེལ་བ་ཡོད་པ་རེད་ཅེས་ཁོར་ཡུག་སྲུང་སྐྱོབ་བྱེད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བཤད་འདུག་ཡིན་ན་ཡང་སྲིད་འཛིན་གསར་པ་སྦོལ་སོ་ནོ་རོ་ཡིས་བཤད་པ་ཡིན་ན། མེ་གཏོང་མཁན་དེ་ཕལ་ཆེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཡིན་སྲིད་པ་རེད། རྒྱུ་མཚན་གང་ཡིན་ཟེར་ན། དབུས་གཞུང་གིས་ཚོགས་པ་དེ་དག་ལ་སྤྲོད་པའི་རོགས་དངུལ་བཅད་པ་རེད་ཅེས་བཤད་འདུག In my understanding, there's a strong suspicion that it could be the people from the NGOs because they lost funding from the federal government. ལོ་རྒྱུས་ཀྱི་ཆ་ནས་བཤད་ན། ད་ལོ་ཨ་མ་ཟོན་གྱི་ནགས་ཚལ་ལ་མེ་སྐྱོན་ཤོར་བ་མང་ཤོས་དེ་ཡིན་ཞིང་། ད་ལོ་གཅིག་པོར་མེ་སྐྱོན་ཆེ་ཆུང་སྣ་ཚོགས་72843ཤོར་ཡོད་པ་ཉམས་ཞིབ་པས་ཐོ་འགོད་བྱས་འདུག་ད་ལྟ་གཞུང་གིས་དམག་མི་བཏང་ནས་མེ་གསོད་ཐབས་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨ་མ་ཟོན་གྱི་ནགས་ཚལ་རྒྱ་ཆེན་པོ་ཡོད་པས་འཛམ་གླིང་གི་སོལ་རླུང་25%མཁོ་འདོན་བྱེད་ཀྱིན་ཡོད་པར་བརྟེན། འཛམ་གླིང་གི་གློ་བ་ལ་ངོས་འཛིན་བྱེད་ཀྱིན་ཡོད་ཅིང་། ཨ་མ་ཟོན་གྱི་ནགས་ཚལ་ལ་མེ་སྐྱོན་ཤོར་བ་དེས་རྒྱལ་སྤྱིའི་འགོ་ཁྲིད་རྣམས་ལ་ཡང་བློ་འཚབ་སྐྱེ་དུ་བཅུག་སྟེ། G7ཟེར་བའི་ཚོགས་ཆེན་གྱི་སྐབས་སུ་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོང་གིས་མེ་གསོད་རོགས་རམ་བྱ་རྒྱུར་ཁས་ལེན་བྱས་འདུག L'Amazonie, c'est notre bien commun. Nous sommes tous concernés. ཡང་G7ཟེར་བའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་ཆེན་དེ་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། དེང་སྐབས་ཨ་རི་དང་ཨི་རན་གཉིས་ཀྱི་འབྲེལ་བ་བཟང་རྒྱུ་མེད་པའི་སྐབས་འདིར། སྟོབས་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཆེན་དེ་གཙོ་སྐྱོང་བྱེད་མཁན་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོང་གིས་ཨི་རན་གྱི་ཕྱི་སྲིད་བློན་ཆེན་ཛ་རི་ཧྥུ་གདན་འདྲེན་ཞུས་ཡོད་པས། ཨ་རིའི་སྐུ་ཚབ་རྣམས་ཧང་སང་དགོས་བྱུང་འདུག་ཨ་རིའི་སྲིད་འཛིན་ཁྲོམ་ཕུ་ཚུད་པའི་ཨ་རིའི་སྐུ་ཚབ་རྣམས་སུ་ཞིག་གིས་ཀྱང་ཨི་རན་གྱི་ཕྱི་སྲིད་བློན་ཆེན་སྐུ་མགྲོན་དུ་གདན་འདྲེན་ཞུས་ཡོད་པ་ཤེས་མི་འདུག་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོང་གིས་སྟོབས་ལྡན་རྒྱལ་ཁབ་རྣམས་ཀྱི་འགོ་ཁྲིད་རྣམས་ཐུན་མོང་གིས་ཨ་རི་དང་ཨི་རན་གཉིས་ཀྱི་འབྲེལ་བ་ཇེ་བཟང་དུ་གཏོང་རྒྱུར་མོས་མཐུན་བྱུང་ཡོད་པ་ཨ་རིའི་སྲིད་འཛིན་ལ་བཤད་ཡོད་ཅིང་། སྲིད་འཛིན་ཁྲོམ་གྱིས་ང་ཚོ་ལ་ང་ཚོའི་འབྲེལ་བ་བྱེད་ཐབས་ཡོད་ཅེས་བཤད་ནས། ཧྥ་རན་སིས་ཨ་རི་དང་ཨི་རན་གཉིས་ལ་བར་འདུམ་བྱེད་པའི་འདོད་པ་ཡོད་པ་དེ་ངོས་ལེན་བྱས་མི་འདུག་ཨི་རན་གྱི་ཕྱི་སྲིད་བློན་ཆེན་ཛ་རི་ཧྥུ་ཡིས་ཧྥ་རན་སིའི་ཕྱི་སྲིད་བློན་ཆེན་དང་སྲིད་འཛིན་མཱ་ཁི་རོང་དང་མཉམ་དུ་གྲོས་བསྡུར་ཡག་པོ་བྱུང་སོང་ཞེས་ཊུའི་ཊར་དྲ་རྒྱ་བརྒྱུད་ནས་བཤད་འདུག་ཁ་སང་གཟའ་ཉི་མར་ཧོང་ཀོང་གི་མི་མང་གིས་མུ་མཐུད་དུ་ངོ་རྒོལ་བྱས་ནས་ད་ལྟ་བདུན་ཕྲག་12པར་སླེབས་ཡོད་པ་དང་། ཧོང་ཀོང་གི་ཉེན་རྟོག་པས་བཤད་པ་ཡིན་ན། ངོ་རྒོལ་བ་རྣམས་ཀྱིས་དྲག་སྤྱོད་ཀྱི་བྱ་སྤྱོད་སྤེལ་གྱི་འདུག་ཅེས་བཤད་འདུག་ཡིན་ན་ཡང་ཧོང་ཀོང་གི་དམངས་གཙོའི་ཤོག་ཁག་གི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཉེན་རྟོག་པའི་བྱ་སྤྱོད་རྩུབ་པོ་དེ་འདྲ་སྤེལ་དགོས་དོན་མི་འདུག་ཅེས་བཤད་ནས་ཉེན་རྟོག་པར་སྐྱོན་བརྗོད་བྱས་འདུག་ཉེན་རྟོག་པས་གསལ་བསྒྲགས་བྱས་པ་ཡིན་ན། ད་ལྟའི་ཆ་ལ་ཧོང་ཀོང་གི་ཉེན་རྟོག་པས་ངོ་རྒོལ་བ་མི་36འཛིན་བཟུང་བྱས་ཡོད་པ་དང་། ཡང་ངོ་རྒོལ་སྐབས་སུ་ཉེན་རྟོག་པ་ས་ལ་རིལ་དུས་ངོ་རྒོལ་བ་རྣམས་ཀྱིས་ཤུགས་ཆེན་པོའི་སྒོ་ནས་དངོས་པོ་འདྲ་མིན་སྣ་ཚོགས་ཉེན་རྟོག་པའི་སྟེང་ལ་གཡུགས་ཙང་། ཉེན་རྟོག་པ་དྲུག་གིས་མེ་མདའ་ཤུབས་ནས་ཕྱི་ལ་བཏོན་དགོས་བྱུང་སོང་ཞེས་བཤད་ཡོད་པར་མ་ཟད། གཅིག་གིས་མེ་མདའ་གནམ་ལ་བརྒྱབ་ནས་ངོ་རྒོལ་བ་ལ་ཉེན་བརྡ་བཏང་ཡོད་པ་འགྲེལ་བརྗོད་བྱས་འདུག་ཁ་སང་གི་ངོ་རྒོལ་དེ་ཕལ་ཆེ་བ་ཞི་བའི་ངོ་རྒོལ་བྱུང་ཡོད་ཅིང་། ངོ་རྒོལ་བ་འདི་ཡིས་བཤད་པ་ཡིན་ན། ང་ཚོས་ཞི་བའི་ངོ་རྒོལ་བྱེད་ཅིང་གཞུང་གིས་ང་ཚོའི་ཁ་ལ་ཉན་གྱི་མི་འདུག་ཉེན་རྟོག་པ་ཁ་ཤས་ཀྱིས་ང་ཚོའི་ངོ་རྒོལ་འདི་ཁྲིམས་འགལ་རེད་བསམ་གྱི་ཡོད་ཚོད་འདུག་ཅེས་གསར་འགོད་པར་འགྲེལ་བརྗོད་བྱས་འདུག Maybe some police think that we broke the rule. That's why the protest fired the tear gas and then. ལྷོ་ཀོ་རི་ཡའི་ཕྱོགས་ནས་དམག་སྦྱོང་བྱས་འདུག་དམག་སྦྱོང་འདི་ནི་ལྷོ་ཀོ་རི་ཡའི་ཕྱོགས་ནས་ཉི་ཧོང་དང་མཉམ་དུ་དམག་དོན་གྱི་གསང་བའི་གནས་ཚུལ་མཉམ་སྤྱོད་བྱེད་རྒྱུར་མཚམས་འཇོག་བྱས་པའི་བདུན་ཕྲག་གཅིག་གི་རྗེས་སུ་བྱུང་འདུག་ད་ལྟ་དམག་སྦྱོང་བྱེད་སའི་ཌོ་ཁི་ཌོ་ཟེར་བའི་ས་ཆ་དེ་དང་ཉི་ཧོང་གི་ཁྲེ་ཁོ་ཤུ་མ་ཟེར་བའི་ས་ཆ་དེ་གཉིས་ནི་སྔོན་ཆད་ཉི་ཧོང་གིས་ཀོ་རི་ཡ་ཕྱེད་གླིང་དབང་སྒྱུར་བྱས་པའི་སྐབས་སུ་མི་སེར་སྤེལ་ཡུལ་བྱེད་སའི་ས་ཆ་ཞིག་ཡིན་པ་དང་། ལྷག་པར་དུ་ས་ཆ་དེ་ནས་སྤྱི་ལོ་1910ནས་སྤྱི་ལོ་1945ལོའི་བར་དུ་ལྷོ་ཀོ་རི་ཡའི་བུད་མེད་ལ་བཙན་གཡེམ་བྱེད་ས་དང་བུད་མེད་ཉོ་ཚོང་བྱེད་ས་ཞིག་ཡིན་པ་རེད། ཡང་ཉི་ཧོང་གཞུང་གིས་འགྲེལ་བརྗོད་བྱས་པ་ཡིན་ན། གནད་དོན་དེ་སྤྱི་ལོ་1965ལོ་འདུམ་འགྲིག་བྱས་ཚར་ཡོད་པ་རེད་ཅེས་བཤད་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།